མིའི་བདག་པོ། རྒྱ་དམར་བོད་ནས། རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟ་ང་ཡོད་ས་དེ་ཡིན་པ་ཡིན་ན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་ལ་ཡིན། ད་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ཡ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་དྲུག་གི་ཐུན་མོང་གོ་སྒྲིག་གི་ཐོག་ནས། གཙོ་བོ་དེ་ད་ཅིག་ཉེ་བའི་ཆར་ལ་ཡ་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཅིག་གཏན་འབེབས་བྱས་རུང་། ད་ག་ནང་བཞིན་རང་བཙན་བློ་དགའ་ལགས་ཀྱིས་ཞལ་ཆེམས་ཅིག་བཞག་སོང་ཙང་འདི་གཉིས་ཀྱིས་གཙོ་བོར་བཞག་པའི་ཐོག་ནས། ཨ་ནི་བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་མི་མང་རྣམ་པ་ལྷན་འཛོམས་ཀྱི་ཐོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་བྱས། ཨ་ནི་འོག་གི་ད་ལྟ་རྡ་ཤོད་ཀ་ཅ་རི་བར་ལ་ཡ་ཨ་ནི་ངོ་རྒོལ་གྱི་སྐད་འབོད་ལས་འགུལ་ཅིག་འདུག་བྱས་གོ་སྒྲིག་གནང་བཞིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་དམར་བོད་ནས། རྒྱ་དམར་བོད་ནས། བོད་ཀྱི་བདག་པོ། བོད་ཀྱི་བདག་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་དམར་བོད་ནས། རྒྱ་དམར་བོད་ནས། བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྣམ་ལྷན་རྒྱས་ཚོ། ད་ད་ལྟའི་ཆ་ལ་ང་ཚོ་ལས་འགུལ་བ་ཚོ་དང་མཉམ་པོ་ལ་ཡ་རྡ་རམ་ས་ལ་ཤོད་ལ་ཡ་འདུག་བྱུང་ཡོད། ད་རང་ལས་འགུལ་དུ་དབུ་འཛུགས་གནང་རྗེས་ཆུ་ཚོད་1་དང་ཕྱེད་ཀ་ལྷག་ཙམ་འདུག་འགྲོ་བསྡད་སོང་། སོང་ཙང་ད་ད་ལྟ་ལས་འགུལ་བ་ཚོ་རྣམ་ཚོས་རྒྱབ་ལ་གཟིགས་བཞིན་པ་ནང་བཞིན་ལག་ལ་ཡ་བོད་ཀྱི་རྒྱལ་དར་བསྣམས། ད་ག་ནང་བཞིན་རང་བཙན་བློ་དགའ་ལགས་ཀྱི་སྐུ་པར་བསྣམས། ད་ག་ནང་བཞིན་དམིགས་བསལ་དུ་ད་འདི་ལ་ཡ་ད་འཕྲེད་དར་དང་དེ་འདྲའི་སྣ་ཚོགས་ཅིག་བསྣམས་བྱས། དེ་གའི་ཐོག་ལ་ཡ་བོད་རང་བཙན་ཡིན་པ་དང་དེ་འདྲའི་གི་སྦྱར་ཡིག་མང་པོ་ཞིག་བསྣམས་ཕེབས་ཤག་དམིགས་བསལ་དུ་ད་ད་རིང་གི་འབོད་ཚིག་ལྟ་བུ་ཆ་མཚོན་པར་བྱས་པ་ཡིན་ན། བོད་རང་བཙན་ཡིན་པ་དང་རྒྱ་མི་བོད་ནས་ཕྱིར་ལོག་དགོས་པ། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཁ་རོག་གོ་མི་སྡོད་པ། འོ་དེ་འདྲའི་གི་ཐོག་ནས་ད་འབོད་ཚིག་སྣ་ཚོགས་ཅིག་འདུག་ཟེར་འགྲོ་བཞིན་པ་རེད་ཤག་སོང་ཙང་ད་གཙོ་བོ་ད་རེས་ཀྱི་ལས་འགུལ་འདི་དང་འབྲེལ་ནས་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་ཡ་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་ཁྲིམས་དེ་ད་ལྟ་དངོས་སུ་ལག་བསྟར་བྱེད་ཀྱི་ཡོད་དུས་ཙང་ནས། དེ་དང་འབྲེལ་བའི་ཐོག་ནས་བཙན་བྱོལ་ནང་ཡོད་པའི་བོད་མི་མི་རེ་ངོ་རེའི་ངོས་ནས་བྱེད་ཐུབ་ཡ་ག་རེ་ཡོད་མེད། ད་ག་ནང་བཞིན་རང་བཙན་བློ་དགའ་ལགས་ཀྱི་ཁ་ཆེམས་དང་འབྲེལ་བའི་ཐོག་ནས་ག་རེ་བྱེད་ཐུབ་ཡ་ཡོད་མེད་སྐོར་ལ་ཡང་ང་ཚོས་ལས་འགུལ་བ་ཁག་ཅིག་ལ་ཡ་རིམ་པས་ཁོང་རྣམ་ཚོས་ཀྱི་དགོངས་ཚུལ་བཅར་འདྲི་ཞུ་གི་ཡིན། ཨ་མ་ཚེ་རིང་དབྱངས་སྐྱིད་ལགས། ད་དེ་རིང་ད་འདི་ག་སུ་རེད། རྒྱ་ནག་གཞུང་གི་ཁྲིམས་གསར་པ་གཏན་འབེབས་བཟོས། མི་རིགས་རྩ་མེད་བཟོ་ཡ་ཁྲིམས་ཅིག་གཏན་འབེབས་བཟོས་སོང་ཙང་། ཨ་མ་ར་ཁྱེད་རང་སྒེར་གྱི་ངོས་ནས་ད་ཁྲིམས་འདིའི་ཐད་ལ་ཡ་སོ་སོ་སྒེར་གྱི་ངོས་ནས་ག་རེ་བྱེད་དགོས་བསམ་གྱི་འདུག་སྒེར་གྱི་ཐོག་ནས་ད་ག་པར་ཡིན་ནའི་འདི་འདྲས་སུ་སྐད་འབོད་ད་ག་པར་ཡིན་ནའི་འགྲོ་དགོས་བསམ་གྱི་འདུག་ར། ད་ཡིན་ནའི་ལོ་ཆེན་པོ་ཆགས་ཚར་རེད་བ་ལ། ཞེ་དྲག་ཞེ་དྲག་འགྲོ་ཐུབ་ཡས་ཀྱི་དེ་འདྲ་མི་འདུག་ཡིན་ནའི་སེམས་ནས་ད་ག་རེ་བསམ་གྱི་འདུག་ང་ད་ག་ར་ད་ལྟ་ཡི་ད་ག་ར་བསམ་གྱི་འདུག་ཡིན་མ་ཡིན་ནའི་བསམ་གྱི་ཡོད་ད་ག་ར། ལགས་སོ། ཨ་ནི་ཨ་མ་ལགས། ད་ལྟ་ད་ཅིག་རང་བཙན་བློ་དགའ་ལགས་ཀྱིས་ད་ཅིག་དམ་བཅའ་ནང་བཞིན་དམ་བཅའ་གཞིར་བཟུང་བྱས། ཨ་མ་ལགས་ཁྱེད་རང་ངོས་ནས་ག་རེ་བྱེད་དགོས་དྲན་གྱི་འདུག་ད། ཁོ་རང་གིས་དམ་བཅའ་གང་གནང་བ་དེ་ད་ག་ར་བྱེད་དགོས་བསམ་གྱི་འདུག་ར། ཨ་ནི་གཞན་དག་ཆུང་བ་དེ་ཚོ་ལ་ད་ག་ར་བསླབ་བྱ་རྒྱག་དགོས་བསམ་གྱི་འདུག་བོད་རང་བཙན་གཙང་མ་ཡིན་པ། ང་ཚོའི་བོད་པ་ཡིན་པ། ཨ་ནི་ཕན་ཚུན་ཆོས་ལུགས་འཐེན་འཁྱེར་དང་དེ་གལ་མེད་པ་དེ་འདྲས་དེ། ཁོ་རང་གིས་དམ་བཅའ་གནང་བ་དེ་ད་ག་རང་ལ་འགྲོ་ཡས་དེ་བསམ་བློ་ཡོད་རང་། ཞིག་ཆུང་བ་དེ་ལ་ད་ག་རང་ལབ་ཡས་ཀྱི་བསམ་བློ་ཡོད་རེད་བ། བསླབ་བྱ་རྒྱག་ཡས་ཀྱི་དེ་འདྲས་ཅིག་ཡོད་རང་། བློ་དགའ་རང་བཙན་གྱི་ད་ཨིན་སི་ཌེན་ཊི་བྱུང་རྒྱུ་དེ་གིས་བོད་པ་མང་པོ་ལ་ཤུགས་རྐྱེན་དཔེ་ཐེབས་ཡོད་བསམ་གྱི་འདུག་དེ་སྒང་ལ་མི་ལུས་སོ་སོ་དོ་བདག་རང་གི་མི་ལུས་ད་མེད་པ་རེད་དེ། དཔེ་ལས་སླ་པོ་མ་རེད། ཚང་མ་ང་ཚོས་བྱེད་ཐུབ་ས་མ་རེད། དེ་འདྲས་ཐག་བཅད་ཐུབ་ཡས་དང་པོ་ཡིན་ལ་ར། དང་པོ་ཡིན་སོ་སོ་དང་པོ་ཆུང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 ་ཡིན་ནའི་བློས་གཏོང་བྱེད་ཐུབ་མི་འདུག་སོ་སོ་ད་སྲོག་ཁོ་རང་བློས་གཏོང་བྱེད་ར། དེ་འདྲས་དཔེ་ད་སེམས་ཤུགས་འདྲ་བོ་ཅིག་ང་ཚོ་ངོས་ནས་སེམས་ཤུགས་ཐོལ་བ་འདྲ་བོ་ཅིག་སྐྱེ་ཡི་འདུག་ཨ་ནི་བཙན་བྱོལ་ཡོད་མཁན་བོད་མི་དེ་ཚོ་གིས་སོ་སོ་སློབ་སྦྱོང་དང་སྒྱུ་རྩལ་དང་འདྲ་མི་འདྲ་ཡོད་རེད། ཨ་ནི་ང་ཚོ་ངོས་ནས་དོ་བདག་ངོས་ནས་འདྲ་མི་འདྲ་བྱས་ད་སོ་སོ་རྣམ་དཔྱོད་བེད་སྤྱོད་བཏང་ནས་བོད་དོན་ཐོག་ལ་དྲ་རྒྱ་བྱས་དང་བོད་དོན་ཐོག་ལ་ད་ག་རེ་ཤུགས་རྒྱག་དགོས་མེད་སོ་སོ་དོ་བདག་ངོས་ནས་འདྲ་མི་འདྲ་བྱས་ཡོད་བསམ་གྱི་འདུག་ལགས་སོ། ཨ་ནི་ང་རང་ངོས་ནས་ཆ་བཞག་པ་ཡིན་ན་ང་རང་དེ་འདྲ་ཝེབ་སའིཊ་འདི་ངེད་ཀྱི་Wheel of Compassion དེ་འདྲ་ཝེབ་སའིཊ་འདི་www.wheelofcompassion.com ལ་འགྲོ་ན། wheelofcompassion.com ལ་འགྲོ་ན་ནི་གནས་ཚུལ་མང་ང་རྙེད་རེད། འདི་ང་རང་ངོས་ནས་ཡང་སོ་སོ་བསམ་བློ་བེད་སྤྱོད་བཏང་ནས་བོད་དོན་ཐོག་ལ་ཁྱབ་བསྒྲགས་བྱས་ཏེ་ང་རང་པྲོ་ཇེཀ་ཅིག་ཨི་ནི་ཤི་ཨེཊ་བྱེད་ཀྱི་ཡོད། ང་ཚོ་བོད་མི་རིགས་ཀྱི་ཨ་ནི་སྐད་ཡིག་དེ་རྩ་མེད་བཟོ་ཡག་གི་རྩིས་གཞི་གཙོ་བོ་དེ་ཡོད་ར། དེ་ཡིན་སྐབས་སུ་ལ་ང་ཚོ་བོད་མི་རིགས་ཅིག་ཆགས་ཚར་མིན་ན། སྐད་ཡིག་དེ་བརླག་ཚར་མིན་ན་ཚང་མ་བརླག་ཚར་བ་རེད། དེ་ཡིན་པ་སོང་ཙང་ང་ཚོའི་མི་རིགས་ངོས་ནས་བྱེད་དགོས་ཡག་བྱེད་ཐུབ་ཡག་ག་རེ་ལབ་ན་ཡ། སོ་སོའི་གི་བཙན་བྱོལ་རང་དབང་ལུང་པ་དེ་ཡོད་དགོས་སུ་ལ་ང་ཚོ་བོད་པའི་གི་སྐད་ཡིག་གི་སྦྱང་ཡག་དང་སྤེལ་ཡག་དང་ཨ་ནི་བེད་སྤྱོད་གཏོང་ཡག་གི་ཚང་མ་རང་དབང་ཡོད་པ་སོང་ཙང་དེ་རང་དབང་དེ་ཆུད་ཟོས་སུ་མ་གཏོང་བ། ཨ་ནི་ཅི། ཁྱིམ་ཚང་ནང་ཡིན་ནའི་རེད། སློབ་གྲྭ་ནང་ཡིན་ནའི་རེད། སྤྱི་ཚོགས་ནང་ཡིན་ནའི་རེད། ཐ་ན་ཡ་སོ་སོའི་གི་ཟ་ཁང་དང་ཚོང་ཁང་སྒོ་ཕྱེ་བ་ཡིན་ནའི་སྒོ་བྱང་སྒང་ལ་ཡ་བོད་ཡིག་བེད་སྤྱོད་གཏང་དགོས་སུ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན། ང་ཚོའི་རྒྱ་མི་གི་ད་ལྟ་ཨ་ནི་མི་རིགས་རྩ་མེད་བཟོ་བའི་སྲིད་ཇུས་ཀྱི་ལམ་ནས་ང་ཚོ་བོད་པའི་སྐད་ཡིག་རྩ་མེད་བཟོ་བའི་སྲིད་ཇུས་དེ་ཡང་གདོང་ལེན་ལས་སླ་བོ་སྒོ་ནས་བྱེད་ཐུབ་པ་རེད་བསམ་ཚར་གི་དེ་ནུས་པ་དེ་ཡོད་རེད། རེད། བློ་དགའ་རང་བཙན་ལགས་ཀྱི་ཁ་ཆེམས་ནང་ལ་ད་གཙོ་བོ་ཅིག་ག་ལབ་ན་ང་ཚོའི་གི་འཐབ་རྩོད་ཀྱི་དམིགས་ཡུལ་གང་ཡིན་པ་དང་ཨ་ནི་དེ་གང་རིགས་སུ་རྩོད་དགོས་ཡིན་པ་དེ་ཡོད་རེད་ད། ཁོ་རང་གི་འཐབ་རྩོད་ཀྱི་དམིགས་ཡུལ་གྱི་ནང་ལ་བོད་རང་བཙན་རྩོད་དགོས་པ་ཡིན་པ་དེ་ང་ཚོའི་གི་འཐབ་རྩོད་ཀྱི་དམིགས་ཡུལ་ཡིན་པ་ཞིག་ཁོ་རང་གིས་གསལ་པོ་ཞིག་བསྟན་རེད། དེ་བསྟན་ཡ་དེ་ཁོ་རང་མི་ཚེ་གང་པོ་ཡ་བོད་རང་བཙན་གྱི་ཨ་ནི་འཐབ་རྩོད་དེ་བློས་མ་གཏོང་མཁན་གྱི་གང་ཟག་ཅིག་ཅོ་མ་ཚད། ང་ཚོས་ཀྱི་ད་ལྟ་བར་དུ་ལ་རྒྱ་མི་ལ་བཟང་ཕྱོགས་ཀྱི་རྣམ་འགྱུར་བསྟན་ནས་བོད་རང་བཙན་མ་བཞག་ང་ཚོས་ཀྱི་ཡ་དབུ་མའི་ལམ་ནས་ཡ་བོད་རང་སྲིད་རང་སྐྱོང་མིང་དོན་མཚུངས་པ་རག་ཡ་གི་ཐབས་ཤེས་གང་ཡོང་ཅི་ཡོང་བྱས་ཡོད། འབད་བརྩོན་གང་ཡོང་ཅི་ཡོང་བྱས་རེད། ད་རྒྱ་མི་གི་ཨ་ལན་ད་ལན་གང་ཡང་ཚབ་ལ་བོད་མི་གི་རྩ་མེད་བཟོ་བའི་སྲིད་ཇུས་དེ་འདྲ་ཞིག་ལག་བསྟར་བྱེད་སྐབས་སུ་ལ། བློ་དགའ་རང་བཙན་གྱི་དེ་བརྒྱུད་ནས་ད་ང་ཚོའི་གི་འཐབ་རྩོད་ཀྱི་ཨ་ནི་དམིགས་ཡུལ་དེ་བོད་རང་བཙན་ཆེད་དུ་རྩོད་དགོས་ཡོད་པ་དང་དེ་རྩོད་སྟངས་དེ་ག་ནས་རྩོད་དགོས་ལབ་ན། ང་ཚོ་བོད་མི་ཨ་ནི་ཆོལ་ཁ་གསུམ་དེ་ཡང་འདུག་ན་མཉམ་དུ་དགའ་ན་མཉམ་དགའ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་རྩོད་དགོས་ལབ་ཀྱི་གསལ་པོ་ཞིག་བསྟན་རེད། དེ་བ་སོ་སོ་ང་ཚོ་བོད་མི་མི་རེ་ངོ་རེ་ནས་ཨ་ནི་སོ་སོའི་གི་ཡ་ཆོལ་ཁ་ཆོས་ལུགས་ཀྱི་ཡ་ཆབ་སྲིད་ཆ་ངེས་ཆུང་གི་དེ་དག་ལ་མགོ་འཁོར་ནས་བསྡད་མ་བསྡད་པ། སོ་སོའི་འཐབ་རྩོད་སེམས་ལ་བཞག་ཐོག་ནས་ཡ་རྡོག་རྩ་གཅིག་ཏུ་བཅིངས་ཏེ་བོད་རང་བཙན་ཆེད་དུ་འབད་བརྩོན་བྱེད་དགོས་པ། དཀའ་ལས་རྒྱག་དགོས་པ། གཅིག་སྒྲིལ་བྱེད་དགོས་པ་དེ་གལ་ཆེན་པོ་རེད་གསུངས་འདུག་སྤྱིར་བཏང་ང་ཚོ་རང་དབང་ཡོད་ལ་ཡོད་ལ་ཨ་ནི་རང་དབང་ཡོད་དུས་ང་རང་ཚོ་སྐད་ཡོད་རྒྱུ་དེ་ཨ་ནི་བེད་སྤྱོད་བྱེད་འོས་རེད་ལ། ཨ་ནི་འདི་བེད་སྤྱོད་བྱེད་པ་མ་ཟད་ཨ་ནི་ང་རང་ཚོ་རེས་གཟའ་ལྷག་པ་གཅིག་པོ་ཞིག་མིན་པ་ཨ་ནི་དུས་རྒྱུན་དུ་ནམ་རྒྱུན་དུ་ཨ་ནི་ང་རང་ཚོ་བོད་སྐད་གཙང་མ་རྒྱག་ཡ་བྱེད། ཨ་ནི་བོད་ཆས་གཙང་མ་གྱོན་ཡ་བྱེད། ཨ་ནི་ང་ཚོ་ད་ཕྱི་རྒྱལ་ཡུལ་ལ་ཡོད་དུས་ཨ་ནི་ང་རང་ཚོ་ད་དུས་རྒྱུན་དུ་ཨ་ནི་ང་རང་ཚོའི་ད་སྐད་མཉམ་དུ་ཨ་ནི་ང་རང་ཚོ་དབྱིན་ཇི་སྐད་བྲིས་རེད། ཡང་ན་རྒྱ་གར་སྐད་ཡང་བྲིས་རེད། ཨ་ནི་ང་རང་ཚོ་བོད་ནང་ཡིན་ན་ཨ་ནི་ང་རང་ཚོ་རྒྱ་མི་སྐད་དེ་ཚོ་ཡང་བྲིས་ར། ཨ་ནི་ང་རང་ཚོ་འདི་མིན་པ་ཨ་ནི་བོད་པ་གཙང་མ་གཙང་རྐྱང་ཡ་དུས་རྒྱུན་དུ་ཨ་ནི་ང་རང་ཚོ་ཐབས་ཤེས་འདྲ་བོ་བྱས་ན་ཡག་པོ་འདུག་བསམ་གྱི་འདུག་ཨ་ནི་ང་རང་ཚོ་བོད་པ་ཕྲུ་གུ་འདྲ་བོ་བྱས་ན་ཨ་ནི་བོད་པ་ཕྲུ་གུ་དེ་ཚོ་ཨ་ནི་ང་རང་ཚོ་སློབ་སྦྱོང་ཡག་པོ་སྦྱང་། ཨ་ནི་སློབ་སྦྱོང་སྦྱང་དུས་ཨ་ནི་ང་རང་ཚོ་བོད་པ་སྤྱི་ཚོགས་ལ་ཕན་ཐོགས་ཡག་ཅིག་བསམ་བློ་གི་དེ་འཁྱེར་དགོས་བསམ་གྱི་འདུག་ཨ་ནི་བོད་པ་སྤྱི་ཚོགས་ལ་ཕན་ཐོགས། ཨ་ནི་བོད་པ་སྤྱི་ཚོགས་ཚང་མ་གཅིག་ལ་གཅིག་ཡག་པོ་ཆགས་ལ་ཨ་ནི་ང་རང་ཚོ་ཨ་ནི་མུ་མཐུད་ནས་ཨ་ནི་ག་ལ་ཟེར་མཐུན་སྒྲིལ་འདྲ་བོ་བྱས་ན་ཨ་ནི་ང་རང་ཚོ་ཨ་ནི་རྒྱ་མི་མཉམ་དུ་ཨ་ནི་ཁ་གཏད་བཞག་ཡ་ཨ་ནི་གོ་སྐབས་འདྲ་བོ་ཞིག་རེད་བསམ་གྱི་འདུག་དཔའ་བོ་བློ་དགའ་རང་བཙན་ཁོང་ཨ་ནི་ཁོ་ར་ད་ག་ལ་ཟེར་གླ་འཁོར་བཏང་རྒྱུ་དང་གླ་འཁོར་བཏང་ན་ཨ་ནི་ད་དུང་ཁོ་ར་གིས་ཨ་ནི་བོད་སྐོར་བོད་དོན་སྐོར་ཡོད་བྱེད་ལ། ཨ་ནི་འདི་ནང་བཞིན་ང་རང་ཚོ་ཨ་ནི་ད་ད་བཟོས་ང་རང་ཚོ་ལས་ཀ་དུས་རྒྱུན་དུ་ཨ་ནི་ང་རང་ཚོ་བོད་ལ་བོད་དོན་སྐོར་བྱེད་ཡ་ཡོད་རེད་ལས། ཁ་ཅིག་ནི་ན་ཨ་ནི་མི་དེ་ཚོ་བསམ་གྱི་ལ་ང་རང་ཚོ་གསུམ་བཅུའི་དུས་ཆེན་ལ་ཨ་ནི་ང་རང་ཚོ་སྐད་འབོད་རྒྱག་ཡ་གཅིག་པོ་ཞིག་མ་ཞུ་མ་རེད་འགྲོ་བསམ་གྱི་ལ། ཨ་ནི་འདི་འདྲས་མ་རེད་ལ། སོ་སོའི་ལས་ཀ་དུས་རྒྱུན་དུ་ཁ་ཕྱིན་ན་ཨ་ནི་བོད་དོན་སྐོར་བཤད་ཡ་ཡོད་རེད། ཁོང་རང་བཙན་གྱི་ཆེད་དུ་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་ཁོང་གི་སྐུ་ལུས་དེ་མེར་སྲེག་གཙང་མ་བྱས་ཤིང་གནང་བ་རེད། ཨ་ནི་ཁོང་ང་ཚོ་ཨ་ནི་དེ་འདྲ་གི་ང་ཚོ་བོད་པའི་གི་མི་ཉུང་ཉུང་ཡིན་པའི་སྒང་ལས་མི་རྩ་ཆེན་པོ་དེ་འདྲ་ཅིག་མེད། ཚིག་ཡོང་དུས་ད་ང་ཚོ་དཔེ་མ་སྲིད་ཨ་ནི་སེམས་ནང་ལ་སྐྱོ་སྣང་དང་དེ་འདྲ་འདུག་སྟེ། ཡིན་ན་ལ་ཁོང་གི་ལས་ཀ་དེ་ནོར་ཡོད་མ་རེད། གཟི་བརྗིད་དང་ལྡན་པ་གདེང་དང་ལྡན་པའི་སྒོ་ནས་ཁོ་རང་གི་སྐུ་ལུས་དེ་མེར་བསྲེགས་པ་རེད། དེ་མ་འགྲིག་མི་འདུག་འགྲིག་ཤག་ཐུགས་རྗེ་གནང་ཁོང་ཞུ་ཡ་ཡིན། དེ་ནི་མུ་མཐུད་ནས་ད་ང་ཚོ་མི་སོ་སོ་གི་འགན་འཁྲི་བྱས་ནས་ད་ང་ཚོ་དངོས་གནས་བོད་དེ་རྒྱ་མིའི་འོག་ལ་ཤོར་བ་རེད། ཤོར་བ་ནང་བཞིན་སྡུག་བསྔལ་ད་ལྟ་བར་མྱངས་པ་རེད། ད་དུང་མུ་མཐུད་ནས་ང་ཚོ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། དེ་སོང་ཙང་ཨ་ནི་བོད་པ་མི་རེ་ངོ་རེ་ངོས་ནས་ཨ་ནི་སོ་སོ་གི་ཨ་ནི་ཅིག་བོད་མི་གི་དཀའ་ངལ་དེ་ཡི་གེ་ཚིག་གཅིག་མིན་མེད་ན་བྲིས་ནས་བཀྲམ་ཡ་དང་། སྐད་ཆ་ཚིག་གཅིག་མིན་མེད་ན་བྲིས་བཤད་ཡ་དང་། ཨ་ནི་ང་ཚོ་གི་ད་ལྟའི་གི་ཨ་ནི་ང་ཚོ་རྒྱལ་དར་དེ་སོ་སོ་གི་ཕྲག་པ་ལ་འཁྱེར་ཡ་དང་། སོ་སོ་གི་མདུན་ལ་བཏགས་ཡ་དང་། སོ་སོ་ཨ་ནི་ཇོ་ལགས་ལ་བཏགས་ཡ་དང་། གང་ཅིའི་ཐོག་ལ་ཡ་གང་ཅི་རྒྱ་མི་ལ་ཨ་ནི་ངོ་རྒོལ་མུ་མཐུད་ནས་བྱེད་ཡ་ལ་ཨ་ནི་སེམས་ཤུགས་ནམ་ཡང་མ་ཆག་རོགས་ཞེས་ཞུ་ཡ་ཡིན། སོ་སོ་ད་ད་ལྟ་དེ་བཙན་བྱོལ་ལུང་པ་ལ་ཡོད་ར། རང་དབང་ཡོད། སོ་སོ་ད་སློབ་སྦྱོང་ག་ཚོད་བྱེད་ཐུབ་མ་ཐུབ་དེ་སོ་སོ་རག་ལས་རེད་མ་གཞན་པ་རང་དབང་ད་ཆ་ཚང་ཡོད་ར་བ། ད་ང་རང་ད་ལྟ་མཐོ་སློབ་ལ་ཡོད་པའི་ཆ་ནས་ད་ང་རང་ངོས་ནས་ད་སོ་སོ་སྐད་ཡིག་དང་རིག་གཞུང་ཆོས་དེ་ཚང་མ་ཐོག་ལས་ད་གང་དྲག་དྲག་སྦྱང་ད་ག་ལ་འབད་བརྩོན་བྱེད་བཞིན་ཡོད་ར། ཨ་ནི་བཙན་བྱོལ་ལ་ཡོད་མཁན་དེ་ཚོ་ད་སོ་སོ་འདི་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་གི་བསམ་པ་ལ་ཡོད། ཨ་ནི་ང་རང་གིས་གང་ཐུབ་ཐུབ་བྱེད་ཀྱི་ཡོད་ད་ལྟ་ཆ་ལ་ད། འདི་ད་གནས་ཚུལ་དེ་ཐོན་དུས་དེ་ར་ཡང་དཔེ་ད་བློ་ཕམ་བྱུང་སོང་ར། དངོས་གནས་ཁོ་ར་བློ་ཕམ་བྱུང་སོང་། ད་ཁོང་གིས་ང་ཚོ་ལ་ད་ག་རེ་ད་འགྲོ་ག་སྤྲད་འོ་ལབ་ན་ད་ང་ཚོ་ད་འདི་བཙན་བྱོལ་ལ་ཡོད་རྒྱུ་ཡིན་ནའི་རེད། ད་ཕྱི་རྒྱལ་ཁག་ལ་ག་ཡོད་རྒྱུ་ཡིན་ནའི་རེད་ཡ། ཚང་མ་ལ་ད་འདི་བདེ་མ་བདེ་ལ་འོ་ད་བོད་དོན་གྱི་ཆེད་དུ་གཅིག་བྱེད་ལོ་ལ་གོ་ར་བསམ་གྱི་འདུག་ཡ། འདི་རེད་འོ་ད། ཨ་ནི་འོ་དེ་ད་ང་རང་སྒེར་ངོས་ནས་ཆ་བཞག་ན་ད་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་མིན་སྲུང་བརྩི་བྱས་རེད་བསམ་གྱི་འདུག་ད་ཁ་ལོ་ད་བདག་པོ་རྒྱག་ནས་ད་སྦྱང་ང་རེད་བསམ་གྱི་འདུག་ཡ། རྣམ་པ་ལྷན་རྒྱས་ཚོ། ད་ད་ལྟ་འདི་ཡིན་པ་ཡིན་ན་དེ་རིང་གི་ལས་འགུལ་སྤེལ་སའི་ས་ཚིགས་མཐའ་མ་དེ་འདུག་ཆགས་བསྡད་ཡོད་རེད། ད་འདི་རྡ་ཤོད་ཀ་ཅ་རི་པུ་ལི་སི་གི་ཐང་ཆེན་གྱི་ཐོག་ལ་ཡ་འདུག་སེ་རེད། སོང་ཙང་འདི་ཐོག་ལ་ཡིན་ན་དེ་རིང་གི་ལས་འགུལ་སྤེལ་མཁན་ད་བོད་མི་སྟོང་ཕྲག་ལྷག་ཙམ་འདུག་སེ་འཛོམས་བྱས། དེ་རིང་གི་ལས་འགུལ་འདི་ལ་མཉམ་ཞུགས་གནང་། ད་ལྟ་ངའི་རྒྱབ་ལ་ཡིན་པ་ཡིན་ན་དེ་རིང་གི་ལས་འགུལ་འདི་སྣེ་ཁྲིད་གནང་མཁན་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དྲུག་གི་ཨ་ནི་སྐུ་ཚབ་རྣམ་པ་ཚོ་དེའི་སྒང་ལ་ཡང་ཕེབས་བྱས། ཁོ་རང་ཚོས་དེ་རིང་གི་ལས་འགུལ་དང་འབྲེལ་བའི་ཐོག་ནས་འདུག་སེ་གསུང་བཤད་གནང་བཞིན་པ་རེད། དེ་དང་འབྲེལ་བྱས་དེ་རིང་གི་ལས་འགུལ་དེ་གནད་འགག་ག་འདྲ་ཞིག་ཆགས་ཀྱི་ཡོད་མེད་སྐོར་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཁོང་ལ་ཡང་དེ་རིང་གི་ལས་འགུལ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུ་གི་ཡིན། རེད། ད་གཙོ་བོ་དེ་དེ་རིང་ང་ཚོ་དེ་སྐད་འབོད་རྒྱག་ཡ་དེ་གཙོ་བོ་ཉེ་ཆར་ང་རང་ཚོ་ད་བོད་པའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་ཡ་དེ་སྒང་ལ་རེད། ཨ་ནི་འདི་དང་མཉམ་པོ་ཉེ་ཆར་རྒྱ་ནག་གཞུང་གི་ཁྲིམས་འཆར་དེ་གཏན་འབེབས་བྱས་ལག་བསྟར་བྱས་ཏེ་ཁྲིམས་འཆར་ད་ཟེར་བསྡད་པ་མི་རིགས་ཡར་ཐོན་སྐུལ་ལྕག་དེ་ངེས་པར་དུ་ནུས་མེད་བཏང་དགོས་ཀྱི་ཡོད་ལབ། འདི་དོན་ཚན་གཉིས་ཀྱི་གཞི་བཞག་ཐོག་དེ་རིང་ང་ཚོ་སྐད་འབོད་རེད། དེ་རེད། དེ་ང་ཚོ་ནག་པོ་གོན་དེ་སྤྱིར་བཏང་ནག་པོ་མཚོན་ཡ་དེ་ད་ང་ཚོ་མྱ་ངན་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཨ་ནི་རྒྱལ་གཅེས་དཔའ་བོ་གི་མྱ་ངན་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ང་ཚོ་ཚང་མས་ནག་པོ་གོན་དེ་ཆགས་བསྡད་ཡོད་རེད་ཞུ། དཔའ་བོ་ཁོ་རང་གི་སྐུ་ལུས་མེར་སྲེག་བཏང་རེད་དེ། ད་ཡིན་ནའི་ང་ཚོས་ཀྱི་ཁོ་རང་གི་ཁ་ཆེམས་གཞི་བཞག་པའི་ཐོག་ནས་སོ་སོའི་རྒྱལ་ཁབ་ཆེད་དུ་ལ་ལས་ཀ་བྱེད་དགོས་ཀྱི་འདུག་འཐབ་རྩོད་ཆེད་དུ་ལས་ཀ་བྱེད་དགོས་ཀྱི་འདུག་བོད་རང་བཙན་བསྐྱར་གསོ་ཆེད་དུ་ལས་ཀ་བྱེད་དགོས་ཀྱི་འདུག་དེ་ཚོ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ང་ཚོའི་ལས་ཀ་འཆར་གཞི་མང་པོ་བསྒྲིགས་ནས་བཞག་ཡོད། ང་ཚོ་མུ་མཐུད་ནས་གནང་གི་རེད་ད། ད་ཡང་དེ་ཡིན་དུས་ང་ཚོས་ཚང་མས་སོ་སོ་འགན་འཁྱེར་བའི་སོ་སོ་བོད་པ་ཅིག་ཡིན་པའི་བསམ་པའི་འགན་འཁྱེར་བའི་ཐོག་ནས་ཁོ་རང་ཁ་ཆེམས་གཞི་བཞག་པའི་ཐོག་ནས་བཙན་བྱོལ་ནང་ཡོད་མཁན་བོད་རིགས་ཆ་ཚང་འགན་འཁྱེར་དགོས་ཀྱི་འདུག་གཅིག་སྒྲིལ་གྱི་ནུས་པ་སྟོན་དགོས་ཀྱི་འདུག་འདི་ངེས་པར་དུ་དགོངས་པ་བཞག་བྱས་ནས་སོ་སོའི་འཐབ་རྩོད་ཆེད་དུ་ལས་ཀ་བྱེད་ཡ་རེད། རྒྱལ་ཁབ་ཆེད་དུ་འགན་འཁྱེར་དགོས་ཡ་རེད། དམིགས་བསལ་གྱི་རང་བཙན་ཁོ་རང་ཁ་སང་ཁ་ཆེམས་ནང་དཔེ་གསལ་པོ་གསུངས་ཡོད། རང་བཙན་ཆེད་དུ་ལས་ཀ་བྱེད་དགོས་ཀྱི་འདུག་དེ་ཡིན་དུས་ཚང་མས་ཤུགས་རྒྱབ་དགོས་འདུག་ད་དེ་དང་སྦྲགས་བྱས་དེ་རིང་གི་ལས་འགུལ་འདིའི་ཐོག་ལ་ཡིན་པ་ཡིན་ན་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་དྲུག་ཐུན་མོང་གི་ཐོག་ནས་གཙོ་བོ་རྒྱ་ནག་གཞུང་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་དང་བཅས་པ་ལ་ཡང་དགོས་འདུན་དོན་ཚན་ལྔ་ཅིག་འདུག་ཅེས་བཏོན་གནང་ཤག་སོང་ཙང་ད་དེ་རིང་གི་དགོས་འདུན་འདི་གའི་རེ་རེ་བྱས་རྣམ་པ་ཚོར་ཞུས་པ་ཡིན་ན། དང་པོ་དེ་ཡིན་པ་ཡིན་ན་རྒྱ་ནག་གི་མིང་དོན་མི་མཚུངས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་བཅའ་ཁྲིམས་ཟེར་བ་དེ་ལ་ཡང་ངོས་ལེན་རྩ་བ་ནས་མེད་པ་དང་། ད་ག་ནང་བཞིན་དེ་བོད་ནང་ལོགས་ལ་ཡང་ལག་བསྟར་མཚམས་འཇོག་བྱེད་དགོས་ཡག་གི་དགོས་འདུན་དང་པོ་འདུག་ཆགས་བསྡད་ཤག་ད་ག་ནང་བཞིན་དོན་ཚན་གཉིས་པ་དེ་ཡིན་པ་ན། རྒྱལ་ཚོགས་ཀྱི་མདུན་དུ་རང་ལུས་མེར་སྲེག་གནང་མཁན་བློ་དགའ་རང་བཙན་ལགས་ཀྱིས་གཙོས་པའི་བོད་མི་མེར་སྲེག་གནང་མཁན་ད་158་བརྒལ་འདུག་བྱུང་བ་རེད། སོང་ཙང་ཁོང་རྣམ་ཚོའི་གི་ཚེ་སྲོག་གི་འགན་འཁུར་དེ་རྒྱ་ནག་གཞུང་གིས་ལེན་དགོས་ཀྱི་ཡོད་ཟེར་འདུག་བྱས་གཉིས་པ་དེ་འདུག་ཆགས་བསྡད་ཤག་ད་ག་ནང་བཞིན་གསུམ་པ་དེ་ཡིན་པ་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བློ་དགའ་རང་བཙན་གྱི་མེར་སྲེག་དོན་རྐྱེན་གྱི་ཐད་ལ་ཡང་འགན་འཁུར་བཞེས་གནང་བྱས་ནས་ལག་ལེན་དངོས་ཀྱི་ཐོག་ནས་རྒྱལ་སྤྱིའི་སྟེང་ལ་ཡང་ཨ་ནི་ལན་གསལ་པོ་ཞིག་དགོས་ཡོད་ཟེར་བཅུག་བྱས་སུ་འཁོད་གནང་ཤག་བཞི་པ་དེ་ཡིན་པ་ན་རྒྱ་ནག་གི་ཁྲིམས་ཡིག་གསར་པ་དེ་ཡིན་པ་ན་མི་རིགས་བཙན་བསྒྱུར་གྱི་སྲིད་བྱུས་ཅིག་ཡིན་དུས་ཙང་ནས་འདིའི་ཐད་ལ་ཡང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚན་པ་ཁག་གིས་དེའི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་དང་དེའི་སྐོར་ལ་ཡང་དམིགས་བསལ་འགན་འཁུར་བཞེས་དགོས་ཡག་གི་དོན་ཚན་གཅིག་འདུག་ཅེས་བཏོན་གནང་ཤག་ད་ནང་བཞིན་དོན་ཚན་མཐའ་མ་དེ་ཡིན་པ་ཡིན་ན་བོད་རང་བཙན་དེ་ཡིན་པ་ན་ང་རང་ཚོ་བོད་པ་ཚང་མའི་གི་ཨ་ནི་ཐོབ་ཐང་རེད་ལ། ཨ་ནི་རྒྱལ་སྤྱིའི་ངོས་ནས་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་ཡིན་ན་རང་བཙན་ཡིན་པ་ལ་ངོས་འཛིན་གནང་དགོས་ཡག་ད་ག་ནང་བཞིན་ང་ཚོ་བོད་རང་དབང་རང་བཙན་དགོས་པའི་གི་འདུག་ཅེས་དགོས་འདུན་གཙོ་བོ་ལྔ་འདུག་ཅེས་བཏོན་གནང་ཤག་རྩ་བའི་ད་དེ་རིང་གི་ལས་འགུལ་འདི་ལྟ་བུ་ཆ་མཚོན་པ་ཡིན་པ་ན་གཙོ་བོ་དེ་ད་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། བོད་ཀྱི་བུད་མེད་ལྷན་ཚོགས་རེད། ད་ག་ནང་བཞིན་བོད་ཀྱི་93ལས་འགུལ་ཚོགས་པ་དང་། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་བཅས་ཐུན་མོང་གི་ཐོག་ནས་འདུག་སེ་སྤེལ་བ་ཞིག་རེད་ལ། དེ་དང་འབྲེལ་བྱས་ད་ཉེ་བའི་ཆར་ལ་ཡང་རྒྱ་ནག་གཞུང་གིས་ཟླ་བ་འདིའི་ཚེས་1ནས་བྱས་མི་རིགས་མཐུན་སྒྲིལ་གྱི་ཁྲིམས་དེ་དངོས་སུ་ལག་བསྟར་བྱེད་འགོ་ཚུགས་པ་རེད། སོང་ཙང་དེ་དང་འབྲེལ་བའི་ཐོག་ནས་ད་རྒྱལ་སྤྱིའི་ཁྱོན་དུ་བཞུགས་པའི་བོད་པ་ཡོད་སའི་གི་ས་ཁུལ་ཁག་ལ་ཡང་ཨ་ནི་ལས་འགུལ་རིམ་པར་སྤེལ་དང་སྤེལ་བཞིན་པ་རེད་ལ། ད་ག་ནང་བཞིན་རྒྱལ་སྤྱིའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་ཡིན་པ་ནས་ཨ་ནི་ཁྲིམས་འཆར་འདི་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་ལ་ཡང་སྐྱོན་བརྗོད་དང་དེ་འདྲའི་གི་ལས་འགུལ་སྣ་ཚོགས་བཅས་སྤེལ་དང་སྤེལ་མུས་ཡིན་པ་རེད།